འོ་ལགས་སེ། བཀྲ་ཤིས་བདེ་ལེགས། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་སྐྱེ་གསལ་ཐང་ཟེར་བྱས་བྱས་མར་ཞུ་གི་ཡོད་དོ། དེ་དང་ད་དེ་རིང་ང་རང་ཚོ་མར་སློབ་ཚན་ཞུ་ནས་མི་འདུག་གང་སོགས་རེད། དེ་སྔོན་ལ་ཡ་ཨ་ལས་ཅིག་ང་རང་ཚོ་དོན་གཉེར་ཅན་གཅིག་གིས་གང་སོགས་རེད། རྣལ་འབྱོར་མ་ཟེར་མ་རེད། རྣམ་རྒྱལ་མའི་གཟུངས་སྔགས་རྒྱས་པ་དེ་མར་ཅིག་ཀློག་འདོན་གནང་རོགས་གནང་ཟེར་བྱས་བྱས་ཨ་ནི་རེ་སྐུལ་ཞུ་གི་འདུག་དེ་སོང་ཙང་ད་དེ་རིང་ཨ་ལས་སྔོན་ལ་ཡང་རྣམ་རྒྱལ་མའི་གཟུངས་སྔགས་རྒྱས་བསྡུས་གཉིས་དེ་མར་ཅིག་ཀློག་འདོན་ཞུ་ཡ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ཡང་ཅིག་བྱེ་བྲག་རྟོགས་བརྗོད་ཆེན་པོའི་ཨ་ནི་གཞུང་ནས་མར་ཅིག་ཟུར་འདོན་བྱས་པའི་ཡང་ང་རང་ཚོ་ཆོས་སྲིད་དང་འབྲེལ་བའི་ཐ་སྙད་མར་ཅིག་ལེགས་སྦྱར་སྐད་ནང་ཡོད་བསྡད་པ་དེ་མར་ཀློག་འདོན་ཞུ་ཡ་རེ་བྱེད་འདུག་སེ་ཡིན། ཡ་ཡ། ད་དེ་ནས་དང་པོ་དེ་རྣམ་རྒྱལ་མའི་གཟུངས་སྔགས་རྒྱས་པ་དེ་མར་ཅིག་ད་ལྟ་དེ་ནས་མར་ཕུལ་ཡོད། ད་ཁོ་རིང་པོ་རུ་ཆགས་འགྲོ་གི་འདུག་རིང་པོ་རུ་ཆགས་ཕྱིན་སོང་ང་། ཡ་ད་འདུག་སེ་རེད། ཨོ་ཡ་བྱུང་ད། ཨོ་ཡ། ད་ཡི་གེ་གང་ནས་མར་བྲིས་ཡོད་རེད། བྲིས་ཡོད་རེད། ཨོཾ་ན་མོ་བྷ་ག་བ་ཏེ། སརྦ། ཏྲེ་ལོ་ཀྱ། ཏྲེ་ཡིས་བྱས་བྱས། ཏ་ར་བཏགས་ལ་ཡ་འགྲེང་བུ་སྐད་ཤད་ཅན་ཡོད་དུས་ཀ་ནས་ཏྲེ་ཡིས་བྱས་གསུང་ཡ་རེད་བ། ཏྲེ། ཏྲེ་ལོ་ཀྱ་པྲ་ཏི། པ་ར་བཏགས་པྲ་ཏི། བི་ཤིཥྛ་ཡ། བི་ཤིཥྛ་ཡ་ཤ་གི་གུ་ཤི་བྱས། ཨ་ནི་ཁོ་རང་གི་རྒྱབ་ལོགས་དེ་བརྩེགས་མའི་ཡི་གེ་ནང་ནས་ཐོག་མར་ཤ་ལོ་ཀྱ་དེ་ད་ཡ་ཤ་གི་གུ་ཤི་ལ་ཡ་སྦྱར་དུས་ས་ཡི་སྒྲ་གདངས་ལྟ་བུ་ཐོན་དགོས་ཡོད་ཅེས་ང་ཡི་གཞུང་ནས་གསུངས་ཕེབས་ཀྱི་རེད་བ། དེ་བྱེད་དུས་ཀ་ནས་བི་ཤིཥྛ་ཡ་སྦྱར་བ། དེ་ནས་བུདྡྷ་ཡ་ཏེ་ན་མ། ཏ་ཏི་ཡ་ཐ། ཨོཾ་བྷ་རུམ་བྷ་རུམ་བྷ་རུམ་བྱས་བྱས། ད་དེ་ང་རང་ཚོ་བོད་ཡིག་ཀློག་སྟངས་ནང་བཞིན་ཀློག་བྱེད་དུས་ཨ་ནི་ཨོཾ་སྒྲུམ་སྒྲུམ་སྒྲུམ་ཆགས་འགྲོ་གི་རེད་བ། གང་ཡིན་ཟེར་ན་བ་བཏགས་བྷ་ཡིན་དུས་བ་ལ་ར་བཏགས་སྦྱར་ན་བྷ་ར་ཏ་དྲ་ཟེར་གྱི་ཀློག་བྱེད་ཀྱི་རེད་བ། བོད་ཡིག་ཀློག་སྟངས། བྷ་ར་ཏ་དྲ་ལ་ཞབས་ཀྱུ་སྦྱར་བྱེད་དུས་སྒྲུ་ཆགས་འགྲོ་གི་རེད་བ། སྒྲུ་ལ་ཡ་ཨ་ནི་ཕ་གིའི་ཐིག་ལེ་བྱས་ཏེ་མ་ཡི་སྒྲ་གདངས་སྟོན་དུས་སྒྲུམ་ཟེར་བྱས་ད་བོད་ཡིག་ཀློག་སྟངས་ནང་བཞིན་ཅིག་ཀློག་བཞག་རེད་བ། ད་ལེགས་སྦྱར་གྱི་ཕ་གིའི་ཅིག་ཀློག་འདོན་བྱེད་པ་གཞིར་བཟུང་བྱས་མར་ཀློག་པས་ན་ཨ་ནི་ཡི་གེ་ཟུར་ཕྱིན་པ་ཅིག་མར་ཐོན་དགོས་དུས་ཀ་ནས་བ་བཏགས་བྷ་བྱས་ཨ་དེ་ལ་ར་བཏགས་ཡོད་དེ་བྷ་ར་རེད་བ། བྷ་ར། ད་དེ་ལ་ཨ་ཞབས་ཀྱུ་ཨུ་སྦྱར་དུས་བྷུ་རུ། བྷུ་རུ་བྱས། ཨ་ནི་ཕ་གིའི་རྗེས་སུ་ང་རོའི་སྒྲ་དེ་ད་ཁོ་མ་ཡི་སྒྲ་གདངས་སྟོན་ཡ་རེད། ཨོཾ་བྷ་རུམ་བྷ་རུམ་བྷ་རུམ་ཞེས་ཀློག་ཡ་རེད་ད། དེ་ནས་དེ་ཚོ་ཏོག་ཙམ་དྲག་གི། ཤོ་དྷ་ཡ་ཤོ་དྷ་ཡ། བི་ཤོ་དྷ་ཡ་བི་ཤོ་དྷ་ཡ། ཨ་ས་མ་ས་མནྟ། ཨ་བ་བྷ་ས་སྥ་ར་ཎ། ག་ཏེ། ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ། ཨ་བྷི་ཥིཉྩ་ཏུ་མཾ། ཨ་བྷི་ད་ཤི་ཤ་གི་སྒྲ་གདངས་ལ་ཉེ་བར་ཕྱི་མ་སྟོན་ཡ་རེད། ཤ་ལོ་ཀྱ་ཟེར་ཡ་དེ། ཤ་རང་གི་སྒྲ་གདངས་མ་ཡིན་ངེས་ཤ་ཡི་སྒྲ་གདངས་ལ་ཉེ་བར་ཕྱི་མ་སྟོན་ཡ་རེད། ཁོ་ཤ་ཡི་གཟུགས་བརྙན་ཅིག་ཡོད་དུས་ཤ་ཡི་སྒྲ་གདངས་ལ་ཉེ་བའི་གི་མཚོན་རྟགས་ཅིག་རེད་བ། ཕར་ཕྱིན་ཅི་ལོག་ཅིག་དྲན་ཡོང་དུས་ཤ་ཡི་སྒྲ་གདངས་མ་རེད་ཟེར་ཡ་ཅིག་གི་དེ་གོ་བརྡ་འཕྲོད་དགོས་ཀྱི་རེད་བ། ཡིན་དུས་ད་དེ་ང་ཚོའི་སྒྲ་གདངས་ཇི་མ་ཇི་བཞིན་མར་བཤད་ནས་མར་གསུང་ཡ་ལ་སྐུ་ངལ་ཏོག་ཙམ་ཡོད་རེད། ཡིན་དུས་སྒོ་ནས་ཁ་ཡ་དང་ཁྱ་སྒྲ་གདངས་སོ་ར་དང་ཁ་ཡི་སྒྲ་གདངས་སོ་ར་ང་རང་ཚོ་བོད་པའི་སྐད་ཞིག་གི་ནང་ད་དེ་འདྲས་ཅིག་མ་འདུག་ཅིག་གི་དེ་ལ་ཡ་སྒྲ་གདངས་ཟུར་གསལ་ཅིག་མར་འདོན་གནང་ཐུབ་མི་འདུག་ག། བྱས་ཙང་ཨ་བྷི་ཥིཉྩ་ཏུ་མཾ། ད་ལྟ་དེ་ཤ་ལོ་ཀྱ་ཟེར་ཡ་གི་འཁྲིས་དེ་ལ་ཡ་བརྩེགས་མའི་ཡི་གེ་ཉ་དང་ཅ་ཡོད་འདུག་ང་། ཉ་དེ་ཨ་ནི་ཐོག་མའི་ཡི་གེ་ལ་གོང་མའི་ཡི་གེ་ལ་སྦྱར་ཡོང་དུས་ན་ཡི་སྒྲ་གདངས་སྟོན། ན་ཡི་སྒྲ་གདངས་སྟོན་གྱི་ཥིཉ་ཙ་ཏུ་མཾ། ཨ་བྷི་ཥིཉྩ་ཏུ་མཾ། སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝ་ར་བ་ཙ་ན་ཞེས་དེ་ཚོ་མར་ཤ་རྒྱག་ལོ་བ་རེད་དང་། ཨ་མྲྀ་ཏ་ ཨ་བྷི་ཆེ་ཀེ་ར། ཀ་འགྲེང་བུ་ཀ་ལ་ཡ་སྐེད་ཞབས་ཅན་འགྲེང་བུ་སྐེད་ཞབས་ཅན་ཡོད་དུས་ཀེ་ར། མ་ཧཱ་མུ་དྲ། མ་ཧཱ་མུ་དྲ། མན་དྷ་ར་པ་དེ། མན་དྷ་ར་པ་དེ་བྱས། ད་ལ་ཡ་འགྲེང་བུ་སྐེད་ཞབས་ཅན་ཡོད་དུས་ངོ་ནས་མན་དྷ་ར་པ་དེ་མ་གསུངས་བྱས་མན་དྷ་ར་པ་དེ། མན་དྷ་ར་པ་དེ། དེ་ནས་ཨ་ཧ་ར་ཨ་ཧ་ར། མ་མ་ཨ་ཡུ། དེ་ར་གི་སྒྲ་དང་བསྟུན་ཡ་རེད། ད་ལྟ་དེ་ཚེག་དྲག་ཅན་དེ་གང་ཟེར་དགོས་རེད། ར་ཡི་སྒྲ་དང་བསྟུན་བྱས་མ་མ་ཨ་ཡུར་སན་དྷ་ར་ནི། མ་མ་ཨ་ཡུ་ཞེས་གཅིག་པུ་གསུངས་པ་དེ་ར་གི་སྒྲ་དང་བསྟུན་ཡ་རེད་ད། མ་མ་ཨ་ཡུར་སན་དྷ་ར་ནི། ཤོ་དྷ་ཡ་ཤོ་དྷ་ཡ། བི་ཤོ་དྷ་ཡ་བི་ཤོ་དྷ་ཡ། ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ། ས་ལ་བ་ཟུར་ཡོད་དུས་སྭ། སྭ་བྷཱ་ཝ་བི་ཤུདྡྷེ། ཨུཤ་ནི་ཁྱ། ཨུཤ་ཟེར་ན་ཨུཤ་ནི་ཁྱ། ཨུཤ་ནི་ཁྱ་བི་ཇ་ཡ་པརི་ཤུདྡྷེ། ས་ཧ་སྲ་རསྨི་སཾ་ཡོ་ཇི་ཏེ། ར་ས་རས་མ་གི་གུ་མི། རསྨི་ས་ན་སན་ཅ་ན་རོ་ཅོ། རསྨི་སཾ་ཡོ་ཇི་ཏེ། སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནི་ཥޓ་པཱ་ར་མི་ཏཱ་པརི་པཱུ་ར་ཎི། སརྦ་ཏ་ཐཱ་ག་ཏ་མ་ཏི་དཱ་ས་བྷཱུ་མི་པྲ་ཏིཤྜི་ཏེ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷིཤྜཱ་ན་ཨ་དྷིཤྜི་ཏེ། མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་ཟེར། ད་ར་ད་ལ་དྲ་རེད། དེ་ལ་འགྲེང་བུ་བྱེད་དུས་དྲེ་ཆགས་པ། མུ་དྲེ་མུ་དྲེ་མ་ཧཱ་མུ་དྲེ། བཛྲ་ཀཱ་ཡ་སཾ་ཧ་ཏ་ན་པརི་ཤུདྡྷེ། བཛྲ་དེ་ལ་ཡི་གེ་ནོར་མེད་འགྲོ། བཛྲ་ཀཱ་ཡ་ས་ད་ཟེར་སཾ་ཧ་ཏ་ན་པརི་ཤུདྡྷེ་ཟེར་གྱི་དུས་རྒྱུན་ཞལ་ནས་འདི་གསུངས་གནང་གི་རེད། སརྦ་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ། པྲ་ཏི་ནི་ཝརྟ་ཡ། ཝ་ར་ཝརྟ་ར་བ། པྲ་ཏི་ནི་ཝརྟ་ཡ་མ་མ་ཨ་ཡུར། བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ། ས་མ་ཡ་ཨ་དྷིཤྜཱ་ན་ཨ་དྷིཤྜི་ཏེ། ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི། བི་མུ་ནི་བི་མུ་ནི་མ་ཧཱ་བི་མུ་ནི། མ་ཧཱ་བི་མུ་ནི་མ་ཏི་མ་ཏི་མ་ཧཱ་མ་ཏི་མ་མ་ཏི་སུ་མ་ཏི་ཏ་ཐཱ་ཏ་བྷུ་ཏ་ཀོ་ཊི་པརི་ཤུདྡྷ་བི་སྥུ་ཊ་བུདྡྷེ་ཤུདྡྷེ། ཧེ་ཧེ་ཇ་ཡ་ཇ་ཡ། བི་ཇ་ཡ་བི་ཇ་ཡ། སྨ་ར་སྨ་ར། སྥ་ར་སྥ་ར། སྥ་ར་ཡ་སྥ་ར་ཡ། སརྦ་བུདྡྷ་ཨ་དྷིཤྜཱ་ན་ཨ་དྷིཤྜི་ཏེ། ཨ་ཡ་ཤུདྡྷེ་ཤུདྡྷེ་ཤ་ཞབས་ཀྱུ་ཤུདྡྷ་ཤུདྡྷ་ད་ད་འགྲེང་བུ་དྷེ་ཤུདྡྷེ་ཤུདྡྷེ། བུདྡྷེ་བུདྡྷེ་བ་ཞབས་ཀྱུ་བུདྡྷ་བུདྡྷ་ད་ད་འགྲེང་བུ་དྷེ་བུདྡྷེ་བུདྡྷེ། བཛྲེ་བཛྲེ་མ་ཧཱ་བཛྲེ་སུ་བཛྲེ་བཛྲ་གརྦྷེ། ཇ་ཡ་གརྦྷེ་བི་ཇ་ཡ་གརྦྷེ། བཛྲ་ཇྭ་ལ་གརྦྷེ། བཛྲོདྦྷ་ཝེ། བཛྲ་སམྦྷ་ཝེ། བཛྲེ་བཛྲི། བཛྲི། བཛྲིམ་ཞེས་མཉམ་དུ་ཕར་སྦྱར། བཛྲིམ་བྷ་ཝནྟུ། མ་མ་ཤ་རི་རཾ། སརྦ་སཏྭ་ནཱཉྩ་ཀཱ་ཡ་པརི་ཤུདྡྷ་བྷ་ཝནྟུ། མེ་ས་དཱ་སརྦ་ག་ཏི་པརི་ཤུདྡྷశ్చ། པརི་ཤུདྡྷశ్చ། སརྦ་ཏ་ཐཱ་ག་ཏశ్చ་མཾ། སརྦ་སཏྭཱནଶ୍ଚ། ཏ་ལ་བ་ཟུར་ཅིག་འདུག་ག་ཡིན་དུས་ཏྭ་བྱས། གང་གི་ཐིག་ལེ་བྱས་ང་ཡི་སྒྲ་དང་སཏྭཱནଶ୍ଚ། ཨ་ནི་ས་ཡི་སྒྲ་སཏྭཱནଶ୍ଚ། ས་མ་ཤྭ་ས་ཡནྟུ། ས་མ་ཤྭ་ས་ཡནྟུ། བུདྡྷེ་བུདྡྷེ། སིདྡྷེ་སིདྡྷེ། བོ་དྷ་ཡ་བོ་དྷ་ཡ། བི་བོ་དྷ་ཡ་བི་བོ་དྷ་ཡ། མོ་ཙ་ཡ་མོ་ཙ་ཡ། བི་མོ་ཙ་ཡ་བི་མོ་ཙ་ཡ། ཤོ་དྷ་ཡ་ཤོ་དྷ་ཡ། བི་ཤོ་དྷ་ཡ་བི་ཤོ་དྷ་ཡ། ས་མནྟ་མོ་ཙ་ཡ་མོ་ཙ་ཡ། ས་མནྟ་རསྨི་པརི་ཤུདྡྷ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ། ཨ་དྷིཤྜཱ་ན་ཨ་དྷིཤྜི་ཏེ། མུ་དྲེ་མུ་དྲེ། མ་ཧཱ་མུ་དྲེ། མ་ཧཱ་མུ་དྲ་མནྡྲ་པ་དེ་སྭཱ་ཧཱ། ཅེས། འོ་འདི་བར་དུ་རྣམ་དབྱེར་མེད་གཟུངས་སྔགས་རྒྱས་པ་དེ་རེད། རྒྱས་པ་དེ་རེད། ད་བསྡུས་པ་འདི་འདོན་གནང་བས་ན་ཨོཾ་བྷཱུ་ཾ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཨཱ་ཡུརྡ་དེ་སྭཱ་ཧཱ། ཨོཾ་བྷཱུ་ཾ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཨཱ་ཡུརྡ་དེ་སྭཱ་ཧཱ། འོ་འདུག་སེ་རེད། འོ་ཡ། ད་དེ་ནས་ངས་མར་ཆ་ཚང་མར་ཅིག་ད་དཀྱུས་གཅིག་ཏུ་མར་ཅིག་ཀློག་བཤད་ཀྱིན་ད། དཀྱུས་གཅིག་ཏུ་མར་ཀློག་འདོན་ཞུ་གིན། འོ་ཡ་ཅོ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏྲེ་ལོ་ཀྱ་པྲི་ཐི་བི་བི་ཤིཥྛ་ཡ་བུདྡྷ་ཡ་ཏི་ན་མ་ཏདྱ་ཐཱ། ཨོཾ་བྷཱུ་ཾ་བྷཱུ་ཾ་བྷཱུ་ཾ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ་ཨ་ས་མ་ས་མནྟ་ཨ་བ་བྷཱ་ས་སྥ་ར་ཎ་ག་ཏེ་ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ་ཨ་བྷི་ཥིཉྩ་ཏུ་མཾ། ཨ་བྷི་ཥིཉྩ་ཏུ་མཾ་སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝར་བ་ཙ་ན་ཨ་མྲྀ་ཏ་ཨ་བྷི་ཥེ་ཀེ་ར་མ་ཧཱ་མུ་ཏྲ། ཥེ་ཀེ་ར་མ་ཧཱ་མུ་ཏྲ་མནྡྲ་པ་དེ་ཨཱ་ཧཱ་ར་ཨཱ་ཧཱ་ར་མ་མ་ཨཱ་ཡུར་སནྡྷ་ར་ཎི་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ་ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ་ཨུཤණི་ཥ་བི་ཛ་ཡ་པརི་ཤུདྡྷེ་སཱཧསྲ་རསྨི་སཉྫོ་དྷི་ཏེ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ནི་ཥޓ་པཱ་ར་མི་ཏཱ་པ་རི་པཱུ་ར་ཎི་སརྦ་ཏ་ཐཱ་ག་ཏ་མ་ཏི་དཱ་ཤ་བྷཱུ་མི་པྲ་ཏི་ཥྛི་ཏེ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཥྛཱ་ན་ཨ་དྷི་ཥྛི་ཏེ་མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་བཛྲ་ཀཱ་ཡ་སཾ་ཧ་ཏ་ན་པ་རི་ཤུདྡྷེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤུདྡྷེ་པྲ་ཏི་ནི་ཝར་ཏ་ཡ་མ་མ་ཨཱ་ཡུར་བི་ཤུདྡྷེ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷི་ཥྛཱ་ན་ཨ་དྷི་ཥྛི་ཏེ་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་བི་མུ་ནི་བི་མུ་ནི་མ་ཧཱ་བི་མུ་ནི་མ་ཏི་མ་ཏི་མ་ཧཱ་མ་ཏི་མ་མ་ཏི་སུ་མ་ཏི་ཏ་ཐཱ་ཏ་བྷུ་ཏ་ཀོ་ཊི་པ་རི་ཤུདྡྷ་བི་སྥུ་ཊ་བུདྡྷེ་ཤུདྡྷེ་ཧེ་ཧེ་ཛ་ཡ་ཛ་ཡ་བི་ཛ་ཡ་བི་ཛ་ཡ་སྨ་ར་སྨ་ར་སྥ་ར་སྥ་ར་སྥ་ར་ཡ་སྥ་ར་ཡ་སརྦ་བུདྡྷ་ཨ་དྷི་ཥྛཱ་ན་ཨ་དྷི་ཥྛི་ཏེ་ཤུདྡྷེ་ཤུདྡྷེ་བུདྡྷེ་བུདྡྷེ་བཛྲེ་བཛྲེ་མ་ཧཱ་བཛྲེ་སུ་བཛྲེ་བཛྲ་གརྦྷེ་ཛ་ཡ་གརྦྷེ་བི་ཛ་ཡ་གརྦྷེ་བཛྲ་ཛྭ་ལ་གརྦྷེ་བཛྲོద్భ་ཝེ་བཛྲ་སམྦྷ་ཝེ་བཛྲེ་བཛྲི་བཛྲཾ་භ་ཝནྟུ་མ་མ་ཤ་རི་རං་སརྦ་སཏྭ་ནཱཉྩ་ཀཱ་ཡ་པ་རི་ཤུདྡྷ་භ་ཝནྟུ། མེ་ས་དཱ་སརྦ་ག་ཏི་པ་རི་ཤུདྡྷསଚ། སརྦ་ཏ་ཐཱ་ག་ཏསଚ། སརྦ་ཏ་ཐཱ་ག་ཏསଚ་མཾ། སརྦ་སཏྭཱཉྩ་ས་མ་ཤྭ་ས་ཡནྟུ། བུདྡྷེ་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 སིདྡྷེ་སིདྡྷེ་བོ་དྷ་ཡ་བོ་དྷ་ཡ་བི་བོ་དྷ་ཡ་བི་བོ་དྷ་ཡ་མོ་ཙ་ཡ་མོ་ཙ་ཡ་བི་མོ་ཙ་ཡ་བི་མོ་ཙ་ཡ་ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ་ས་མནྟ་མོ་ཙ་ཡ་མོ་ཙ་ཡ་ས་མནྟ་རསྨི་པ་རི་ཤུདྡྷ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷི་ཥྛཱ་ན་ཨ་དྷི་ཥྛི་ཏེ་མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་མ་ཧཱ་མུ་དྲ་མནྡྲ་པ་དེ་སྭཱ་ཧཱ། ཨོཾ་བྷཱུ་ཾ་སྭཱ་ཧཱ། ཨོཾ་ཨ་མྲྀ་ཏ་ཨཱ་ཡུརྡ་དེ་སྭཱ་ཧཱ། འོ་ཡ་ད་དེ་ཟིན་པ་བྱས། འོ་ལགས་སེ། དེ་ནས་ད་ད་ལྟ་དུམ་བུ་གཉིས་པ་དེ། ད་ལྟ་དེ་བྱེ་བྲག་རྟོགས་བྱེད་ཆེན་པོའི་ནང་ཚུར་བཏུས་པའི་ཨ་ནི་གང་སོགས་རེད། ཆོས་སྲིད་དང་འབྲེལ་བའི་ཐ་སྙད་ཅིག་མར་ཀློག་འདོན་ཞུ་ཡ་ཡིན། ད་ལྟ་དེ་ནི་མར་ཕེབས་པ་ཞིག་སོང་རེད། ད་དེ་བཞིན་གཤེགས་པའི་ཆེ་བ། མདོ་སྡེ་ལས་བྱུང་བའི་གི་རྣམ་གཞག་མང་པོ་ཅིག་འདུག་ཨ། འདིའི་ཐོག་ནས་མར་ཅིག་ཀློག་འདོན་ཞུ་ཡ་ཡིན་ད། ཡ་ཡ། ད་དང་པོ་དེ། འོ་ཡ། བློ་ཤིན་ཏུ་རྣམ་པར་དག་པ་ཟེར་ཡ་དེ་ལ་སུ་བི་ཤུདྡྷ་བུདྡྷི། སུ་བི་ཤུདྡྷ་བུདྡྷི། བློ་ཤིན་ཏུ་རྣམ་པར་དག་པ། གཉིས་པ། གཉིས་སུ་སྤྱོད་པ་མེད་པ་ཟེར་དུས་ཨ་དྭ་ཡ་ས་མུ་ཏ་ཅཱ་ར། ཨ་དྭ་ཡ་ས་མུ་ཏ་ཅཱ་ར་ཡ། ས་མུ་ཏ་ཅཱ་ར། དེ་ནས་གསུམ་པ་དེ་ལ་ཡང་ མཚན་ཉིད་མེད་པའི་ཆོས་ལ་གཞོལ་བ། ཨ་ལཀྵ་ཎ་དྷརྨ་པ་ར་ཡ་ཎ། ཨ་ལཀྵ་ཎ་དྷརྨ་པ་ར་ཡ་ཎ། དེ་ནས་བཞི་པ་དེ་ལ་ཡ། སངས་རྒྱས་ཀྱིས་གནས་པའི་གནས་པ། བུདྡྷ་བི་ཧ་རེ་ན་བི་ཧ་རං། བུདྡྷ་བི་ཧ་རེ་ན་བི་ཧ་རང་། ལྔ་པ། ལྔ་པ། སངས་རྒྱས་ཐམས་ཅད་དང་མཉམ་པ་ཉིད་བརྙེས་པ་ཟེར་ཡ་དེ་ལ་ཡང་། སརྦ་བུདྡྷ་ས་མ་ཏ་པྲཱཔྟ། ཨ་ཡ་ད་ཁྱི་དེ་ཚོ་ཨ་ལས་རྟོག་འཇོག་གེགས་དེ་ཡ་ཁྱི་དེ་ཚོ་ཕར་དེ་ག་ཕྱིན་པིན་པ། ཨ་ཡ། ད་ལྟ་དེ་རེད་དོ། ལྔ་པ་དེ། སརྦ་བུདྡྷ་ས་མ་ཏ་པྲཱཔྟ། དེ་ནས་དྲུག་པ་ལ་ཡང་སྒྲིབ་པ་མི་མངའ་བའི་རྟོགས་པར་ཐུགས་སུ་ཆུད་པ། དེ་ལ་ཡང་ད། ཨ་ན་བ་ར་ཎ་ག་ཏི་ག་ཏང་། ཨ་ན་བ་ར་ཎ་ག་ཏིང་ག་ཏ། བདུན་པ་དེ་ལ་ཡང་ཕྱིར་མི་ལྡོག་པའི་ཆོས་དང་ལྡན་པ། ཨ་པྲ་ཏི་ཡུད། ཨ་པྲ་ཏི་ཡུད། པྲ་ཏི་ཡུདྡྷ་རེད་ཤག་པྲ་ཏི་ཡུདྡྷ་ཝརྟ་ཡ་དྷརྨམ། ཨ་པྲ་ཏི་ཡུདྡྷ་ཝརྟ་ཡ་དྷརྨམ། དེ་ནས་སྤྱོད་ཡུལ་གྱིས་མི་འཕྲོག་པ། ཨ་སང་ཧ་ར་ཡ་གོ་ཅ་ར། ཨ་སང་ཧ་ར་ཡ་གོ་ཅ་ར། དེ་ནས་དགུ་པ་འདི་ལ་ཡང་། རྣམ་པར་གཞག་པ་བསམ་གྱིས་མི་ཁྱབ་པ། ཨ་ཅིན་ཏ་ཡ་བི་ཡ་བ་སི་ཐ་ན། ཨ་ཅིན་ཏ་ཡ་ཅེ་གུ་ཅིན་ན་ཅིན་ཏ་ཡ། ཨ་ཅིན་ཏ་ཡ་བི་ཡ་བ་སི་ཐ་ན། དེ་ནས་10་པ་དེ་ལ་ཡང་དུས་གསུམ་མཉམ་པ་ཉིད་ཚར་ཕྱིན་པ། ཏྲ་ཡ་དྭ་ས་མ་ཏ་ནི་ར་ཡ་ཏ། ཏྲ་ཡ་དྭ་ས་མ་ཏ་ནི་ར་ཡ་ཏ། འོ་ཡ། དེ་ནས་11་པ་དེ་ལ་ཡང་། སྐུ་འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཁྱབ་པ། སརྦ་ལོ་ཀ་དྷཱ་ཏུ་པྲ་བུདྡྷ་ཀ་ཡ། སརྦ་ལོ་ཀ་དྷཱ་ཏུ་པྲ་བུདྡྷ་ཀ་ཡ། འོ་ཡ། དེ་ནས་གཅིག་པུར་བ་གང་སོང་བ་རེད། ད་12་པ་དེ་རེད། ཆོས་ཐམས་ཅད་ལ་ཡང་ཐེ་ཚོམ་མེད་པའི་ཡེ་ཤེས་མངའ་བ། སརྦ་དྷརྨ་ནི་སང་ཤ་ཡ་ཛྙཱ་ནི། སརྦ་དྷརྨ་ནི་སང་ཤ་ཡ་ཛྙཱ་ནི། འོ་ཡ། དེ་ནས་13་པ་དེ་ལ་ཡང་། བློ་སྤྱོད་པ་ཐམས་ཅད་དང་ལྡན་པ། བློ་སྤྱོད་པ་ཐམས་ཅད་དང་ལྡན་པ། སརྦ་ཅཱརྱ་ས་མན་བ་ག་ཏ་བུདྡྷི། སརྦ་ཅཱརྱ་ས་མན་བ་ག་ཏ་བུདྡྷི། འོ་ཡ། 13་དེ་ཡས་ཟིན་པ་བྱས། དེ་ནས་14་པ་དེ་ལ་ཡང་། ཆོས་མཁྱེན་པ་ལ་ནེམ་ནུར་མེད་པ། ནིཤ་ཀང་ཁྱོ་དྷརྨམ་ཛྙཱ་ནི། ནིཤ་ཀང་ཁྱོ་དྷརྨམ་ཛྙཱ་ནི། འོ་ཡ། དེ་ནས་15་པ་དེ་ལ། རྣམ་པར་མ་དག་པའི་སྐུ་མངའ་བ། ཨ་བི་ཀལ་པི་ཏ་ཤ་རི་རང་། ཨ་བི་ཀལ་པི་ཏ་ཤ་རི་རང་། དེ་ནས་16་པ་དེ་ལ་ཡང་། ཡེ་ཤེས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐམས་ཅད་ཞིག་ད་མི་འདུག་ཅེས་ད་ཐམས་ཅད་ཀྱིས་ཡང་དག་པར་གནོད་པ། འོ་ཡ། དེ་ལ་ཡང་སརྦ་བོ་དྷི་སཏྭ་སམ་པྲ་ཏིཤ་ཅ་ཛྙཱན། སརྦ་བོ་དྷི་སཏྭ་སམ་པྲ་ཏིཤ་ཅ་ཛྙཱན། སརྦ་བོ་དྷི་སཏྭ་སམ་པྲ་ཏིཤ་ཅ་ཛྙཱན། ཨ་ཡ་དེ་ནས་17པ་དེ་ལ་སངས་རྒྱས་ཀྱི་གནས་པ་གཉིས་སུ་མེད་པ་དམ་པའི་ཕ་རོལ་ཏུ་སོན་པར་བརྙེས་པ། དྭ་བུདྡྷ། དྭ་བུདྡྷ་བི་ཧ་ར་པ་ར་མ་པཱ་ར་མི་ཏཱ་པྲཱཔྟ། དྭ་བུདྡྷ་བི་ཧ་ར་པ་ར་མ་པཱ་ར་མི་ཏཱ་པྲཱཔྟ། དྭ་བུདྡྷ། དྭ་བུདྡྷ་བི་ཧ་ར་པ་ར་མ་པཱ་ར་མི་ཏཱ་པྲཱཔྟ། ཨོ་ཡ། དེ་ནས་བརྒྱད་པ་དེ་ལ་ཡ། བརྒྱད་པ་ཟེར་མ་རེད། 18པ་དེ་ལ། དེ་བཞིན་གཤེགས་པ་མ་འདྲེས་པའི་རྣམ་པ་མཛད་པའི་ཡེ་ཤེས་ཀྱི་མཐར་ཕྱིན་པ། ཨ་སམ་བྷི་ན། ཨ་སམ་བྷི་ན་ཏ་ཐཱ་ག་ཏ་བི་མོཀྵ། ཛྙཱ་ན་ནིཥྛ་ག་ཏ། ཨ་སམ་བྷི་ན་ཏ་ཐཱ་ག་ཏ་བི་མོཀྵ་ཛྙཱ་ན་ནིཥྛ་ག་ཏ། ཨ་སམ་བྷི་ན་ཏ་ཐཱ་ག་ཏ་བི་མོཀྵ་ཛྙཱ་ན་ནིཥྛ་ག་ཏ། འོ་འདུག་བྱས་བྱས་18པ་དེ་ཟིན་པ་བྱས། དེ་ནས་19པ་དེ་ལ་ཡང་། མཐའ་དང་དབུས་མེད་པའི་སངས་རྒྱས་ཀྱི་ས་མཉམ་པ་ཉིད་ཐུགས་སུ་ཆུད་པ། ཨ་ནནྡ་མ་དྷྱ་བུདྡྷ། མ་དྷྱ་བུདྡྷ་བྷུ་མི་ས་མ་ཏ་དྷི་ག་ཏ། ཨ་ནནྡ་མ་དྷྱ་བུདྡྷ། མ་དྷྱ་བུདྡྷ་བྷུ་མི་ས་མ་ཏ་དྷི་ག་ཏ། ཨ་ནནྡ་མ་དྷྱ་བུདྡྷ་བྷུ་མི་ས་མ་ཏ་དྷི་ག་ཏ། ཨོ་ཡ། དེ་ནས་20པ་དེ་ལ་ཡང་ཆོས་ཀྱི་དབྱིངས་ཀྱིས་གཏུགས་པ། དྷརྨ་དྷཱ་ཏུ་པརྱ་ཡནྟ། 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 ཨོ་ཡ། དེ་ནས་21པ་དེ་ལ་ཡང་ནམ་མཁའི་ཁམས་ཀྱི་མཐའ་ཀླས་པ། ཨ་ཀཱ་ཤ་དྷཱ་ཏུ་པརྱ་བ་ས་ན། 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 དེ་ནས་22པ་དེ་ལ་ཡང་ཕྱི་མའི་མཐའ་ཡི་མུར་ཐུག་པ། ཨ་པ་རནྟ་ཀོ་ཊི་ནིཥྛ། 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 དེ་ནས་23པ་དེ་ལ་ཡང་དེ་བཞིན་གཤེགས་པ་དེ་བསོད་ནམས་དག་གི་རྒྱུ་མཐུན་པ། ནི་ཤྱནྡ། ནི་ཤྱནྡ། ནི་ཤྱནྡ་ས་རེད་ཤག་ཏ་ཐཱ་ག་ཏ་པུཎྜ་ནནྡ། ནི་ཤྱནྡ་ས་ཏ་ཐཱ་ག་ཏ་པུཎྜ་ནནྡ། 23པ་དེ་བྱས། ད་24པ་དེ་ལ་ཡང་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། ཨ་བི་པྲ་ན་ཤ། ཀུ་ཤ་ལ་མུ་ལ་ནནྡ། ཨ་བི་པྲ་ན་ཤ། ཀུ་ཤ་ལ་མུ་ལ་ནནྡ། དེ་ནས་25པ་དེ་ལ་བཟོད་པས་བརྒྱན་པ། ཨ་ལང་ཀྲི་ཏ། ཀྵཤཱནྟ་ཡ། ཨ་ལང་ཀྲི་ཏ། ཀྵཤཱནྟ་ཡ། 26པ་དེ་ལ་ཡང་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། ཨ་ལ་ཡ་པུཎྜ་ཡ་ནི་དྷ་ན་ནནྡ། ཨ་ལ་ཡ་པུཎྜ་ཡ་ནི་དྷ་ན་ནནྡ། 27པ་དེ་ལ་ཡང་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། ཅི་ཏྲ་ཏའུ། ཅི་ཏྲ་ཏའུ་ཞེས་བྱས་ཏེ་ཉ་རང་མ་རེད། ད་ལྟ་ཅིག་གང་སོགས་རེད། ཤིན་ཏུ་རིང་བའི་སྒྲ་ཡིག་གི་ཨ་ནི་མཚོན་རྟགས་རེད། ཉ་གི་བཟོ་ལྟ་རེད། ད་དེ་འདི་མ་འདུག་ཡོང་དགོས་མི་འདུག་ཅི་ཏྲ་ཏའུ། ཅི་ཏྲ་ཏའུ་ནུ། བྱཉྫ་ནེ། བྱཉྫ་ནེ། བ་ལས་བ་ཡ་བཏགས་བྱ་ཟེར། ཨ་ནི་ཉ་དེ་ན་རོ་བྱཉྫ། བྱཉྫ་ནེ། ཅི་ཏྲ་ཏའུ། ཅི་ཏྲ་ཏའུ་ནུ་བྱཉྫ་ནེ། ཨོ་ཡ། དེ་ནས་28པ་དེ་ལ་ཡང་མཚན་གྱི་མེ་ཏོག་རྒྱས་པ། ཀུ་སུ་མི་ཏོ་ལཀྵ་ཎེ། ཀུ་སུ་མི་ཏོ་ལཀྵ་ཎེ། 29པ་དེ་ལ་ཡང་སྤྱོད་ཡུལ་རན་པར་མཐུན་པ། པྲ་ཏི་རུ་པོ་གོ་ཅ་རེ་ན། པྲ་ཏི་རུ་པོ་གོ་ཅ་རེ་ན། དེ་ནས་30པ་དེ་ལ་ཡང་མཐོང་ན་མི་མཐུན་པ་མེད་པ། ས་པྲ་ཏི་ཀུ་ལོ་དར་ཤ་ནི་ན། ས་པྲ་ཏི་ཀུ་ལོ་དར་ཤ་ནི་ན། 31པ་དེ་ལ་ཡང་དད་པས་མོས་པ་རྣམས་མངོན་པར་དགའ་བ། ཨ་བིར་ཏི། ཤྲ་དྷ། ཤྲ་དྷ་ཏི་མུཀྟ་ནནྡ། ཨ་བི་ར་ཏི། ཨ་བི་ར་ཏི་ཤྲ་དྷ་ཏི་མུཀྟ་ནནྡ། ཤེས་རབ་ཟིལ་གྱིས་མི་ནོན་པ། ཨ་ན་བི་བུ་ཏ་པྲ་ཛྙཱ་ཡ། ཨ་ན་བི་བུ་ཏ་པྲ་ཛྙཱ་ཡ། 33པ་དེ་ལ་ཡང་སྟོབས་རྣམས་ལ་བརྫི་བ་མེད་པ། ཨ་ན་བ་མར་ཏ་ནི་ཡོ་བ་ལེ་ཡི། ཨ་ན་བ་མར་ཏ་ནི་ཡོ་བ་ལེ་ཡི། 34པ་དེ་ལ་སེམས་ཅན་ཐམས་ཅད་ཀྱི་སྟོན་པ། ཤཱསྟ་སརྦ་སཏ་ནནྡ། ཤཱསྟ་སརྦ་སཏ་ནནྡ། 35པ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། པི་ཏ་བོ་དྷི་ས་ཏ་ནནྡ། པི་ཏ་བོ་དྷི་ས་ཏོ་ནནྡ། 36པ་དེ་ལ་ཡང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། རཱ་ཛ་ཨཱརྱ་པུང་ག་ལ་ནནྡ། རཱ་ཛ་ཨཱརྱ་པུང་ག་ལ་ནནྡ། 37པ་དེ་ལ་ཡང་ལས་དང་པོ་བ་རྣམས་ཀྱི་དེད་དཔོན། སྭ་ར་བྷ་ཧ་ཨ་ཏི་ཀརྨི་ཀ་ནནྡ། སར་ཐ། སར་བ་ཅི་རེད་མི་འདུག་སར་ཐ་བྷ་ཧ་ཨ་ཏི་ཀརྨི་ཀ་ནནྡ། 38པ་དེ་ནས་ཡེ་ཤེས་དཔག་ཏུ་མེད་པ། ཨ་པྲ་མེ་ཡོ་གྱ་ནནྡ། ཨ་པྲ་མེ་ཡོ་གྱ་ནནྡ། 39པ་དེ་ལ་ཡང་སྤོབས་པ་མཐའ་ཡས་པ། ཨ་ནནྡ་པྲ་ཏི་བྷ་ནིན། ཨ་ནནྡ་པྲ་ཏི་བྷ་ནིན། དེ་ནས་40པ་བསྟན་པ་རེད། 40ལ་གསུང་རྣམ་པར་དག་པ། བི་ཤུདྡྷ་སྭ་རེ་ན། བི་ཤུདྡྷ་སྭ་རེ་ན། ཤ་ཤུ་ཤུ་ད་ཤུ་ད་ད་ད་ས་ད་ས་བྱས་ཨ་ནི་ས་བ་སུ་བྱས་ཏེ་སྭ་ཟེར་བ། བི་ཤུདྡྷ་སྭ་རེ་ན། འོ་ཡ་ཞུ་ད་དེ་རིང་ད་ག་མཚམས་བཞག་གི་འདུག།